ཉེ་ཆར་རྒྱ་ནག་དང་ཧྥི་ལི་པིན་གྱི་དམག་གྲུ་གི་བར་མཚོ་ཐོག་ནས་འགལ་ཟླ་བྱུང་བའི་རྩོད་གཞི་དེ་ཆེ་ནས་ཆེ་རུ་འགྲོ་བཞིན་འདུག། རྒྱ་ནག་གི་མཚོ་ཐོག་ཉེན་རྟོག་པའི་གྲུ་གཟིངས་ནས་ཧྥི་ལི་པིན་གྱི་མཚོ་གྲུ་ཞིག་གི་སྟེང་ཆུ་སྒྱོགས་འཕངས་ཡོད་པ་དང་། རྒྱ་གཞུང་གིས་འདི་ནི་ཧྥི་ལི་པིན་ལ་ཉེན་བརྡ་བཏང་བ་ཡིན་ཅེས་བཤད་འདུག་ལ། བརྙན་ཐུང་འདི་ནི་གཟའ་མིག་དམར་གྱི་ཉིན་རྒྱ་ནག་གི་མཚོ་ཐོག་ཉེན་རྟོག་པས་བཀྲམ་འདུག། ཧྥི་ལི་པིན་གྱི་མཚོ་གྲུ་འདིས་རྩོད་གཞི་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོ་གི་རྒྱུད་དུ་ཡོད་པའི་དམག་གྲུ་ཞིག་གི་སར་དངོས་རྫས་སྐྱེལ་གྱི་ཡོད་ཅིང་། དམག་གྲུ་འདི་ནི་འཛམ་གླིང་འཁྲུག་ཆེན་གཉིས་པའི་སྐབས་སུ་ཧྥི་ལི་པིན་གྱི་དམག་གིས་བེད་སྤྱོད་བཏང་ཞིང་། 1999་གི་ལོར་སི་པུ་ར་ལི་གླིང་ཚོམ་གྱི་བདག་དབང་སྲུང་སྐྱོབ་ཀྱི་ཆེད་དུ་དམག་གྲུ་འདི་རྐང་བཙུགས་ནས་གནས་འདིར་བསྐྱུར་བ་རེད། རྒྱ་ནག་གིས་དམག་གྲུ་འདི་གནས་འདི་ནས་ཁ་བྲལ་ན་བསམ་གྱི་ཡོད་མོད། ཡིན་ན་ཡང་ཧྥི་ལི་པིན་གྱིས་དེ་ལྟར་བྱས་མི་འདུག། We continue to འདིའི་ཐད་ཧྥི་ལི་པིན་གྱི་སྲིད་འཛིན་གྱིས་ང་ཚོས་རྒྱལ་སྤྱིའི་ཁྲིམས་དང་ཁྱད་པར་དུ་མཉམ་འབྲེལ་རྒྱལ་ཚོགས་རྒྱ་མཚོའི་ཁྲིམས་ཀྱི་སྤྱི་ཆིངས་དང་མཐུན་པའི་སྒོ་ནས་དཀའ་ངལ་འདི་མཐའ་དག་ལ་གདོང་ལེན་བྱས་ཏེ་མུ་མཐུད་ནས་ང་ཚོའི་བདག་དབང་དང་ང་ཚོའི་མངའ་ཁོངས་ཀྱི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུ་ཡིན་ཟེར། དེ་ལ་རྒྱ་ནག་ཕྱི་འབྲེལ་ལྷན་ཁང་གིས་ཡ་ལན་སློག་ནས་ཡང་བསྐྱར་ཧྥི་ལི་པིན་གྱི་དམག་གྲུ་གནས་དེ་ནས་ཁ་བྲལ་དགོས་པའི་རེ་འདུན་བཏོན་ཞིང་། འདིའི་ཐད་ཧྥི་ལི་པིན་གྱིས་རྒྱ་ནག་གི་ལྷག་བསམ་སྣང་མེད་དུ་བཏང་ཡོད་ཅེས་ཀྱང་བཤད་འདུག། གཟའ་སྤེན་པའི་ཉིན་གྱི་གནད་དོན་འདི་ནི་རྒྱ་ནག་དང་ཧྥི་ལི་པིན་གྱི་བར་དུ་བྱུང་བའི་རྩོད་གླེང་གསར་ཤོས་དེ་ཡིན་ལ། ད་ལོའི་ཟླ་གཉིས་པའི་ནང་དུ་ཡང་རྒྱ་ནག་གི་མཚོ་ཐོག་ཉེན་རྟོག་པས་ཧྥི་ལི་པིན་གྱི་མཚོ་གྲུ་ལ་རྣོ་གཟེར་སྤྱད་ནས་གཏོར་བརླག་བཏང་ཡོད་པ་རེད། ད་སྔ་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་ཕལ་ཆེ་བ་ཁོ་ཚོར་དབང་གི་ཡོད་ཅེས་བཤད་ཀྱི་ཡོད་ལ། མ་ལེ་ཤི་ཡ་དང་ཝེ་ཐི་ནམ། སྦུར་ནེ་དང་ཐའེ་ཝན། ཧྥི་ལི་པིན་བཅས་ཀྱིས་ཀྱང་མཚོ་རྒྱུད་འདིའི་བདག་དབང་རྩོད་ཀྱི་ཡོད་པ་རེད།